ཧོམ་ཝོག་ཡག་པོ་བྱས་ར་སོང་། ཁྱོད་ཚང་མ་པི་རི་པེ་རེ་ཤན་ཡག་པོ་བྱས་ཡིན་པས། ཡག་པོ་ར། སུ་ར་ཡག་པོ་རེད་སུ་རེད། ཡ་ཡ་ཡག་པོ་བྱས་ར་ཟེར་ར། ད་དེ་རིང་ཁྱེད་ཚོ་སུ་ཡག་པོ་བྱས་ར་དེ་སུ་ཡག་པོ་བྱས་ར་མི་འདུག་བལྟས་ན་ར། ང་ཚོ་ནེག་སི་ཀི་ལཱས་ནས་ང་ཚོ་དེ་རུལ་ཅིག་ཡོད་ད། ང་ཁྱོད་ཚོ་ལབ་པ་དྲན། ང་ཚོ་ར་དེ་ཊོ་པིག་གཅིག་སྒང་ལ་ར་རང་སོ་སོ་ཅོའི་སི་རེད་ད། ཊོ་པིག་ཅོའི་སི་བྱས་ར་དེའི་སྒང་ལ་ར་ང་ལ་སི་པིཆ་བཟོས་ནས་ཁྱེར་ཡོང་སོང་། ཊོ་པིག་གཅིག་སྒང་སི་པིཆ་ལབ་ནས་ར་སེན་ཊེན་སི་3 4 it's okay. སེན་ཊེན་སི་གསུམ་བཞི་ཅིག་ར་ང་ལ་ཊོ་པིག་གཅིག་ཊོ་པིག་ཁྱོད་རང་ཚོ་ཅོའི་སི་བྱས་ར་ང་ལ་བཟོས་ནས་ཁྱེར་ཡོང་སོང་། གུ་དེ་ཚང་མ་ཨོལ་ཀི་ལི་ཡར་ཨ། སྐལ་བཟང་བསོད་ནམས་ག་རེ་ལབ། ག་རེ་ལབ་དེ་སྐལ་བཟང་བསོད་ནམས་ག་རེ་ལབ། What I told? Choose one topic. Choose ཁྱེད་རང་ཊོ་པིག་གཅིག་ཅུས་བྱེད་ར། སྐལ་བཟང་བསོད་ནམས། དེ་ནས་དེའི་ཊོ་པིག་དེའི་སྒང་ལ་ར་ཁྱེད་རང་3་sentence ཧོ་སོང་། ཁྱེད་རང་བཟོས་ནས་ཁྱེར་རེད་ད་ཧོ་སོང་ནེག་སི་ཀི་ལཱས་ནས། ཧུ་སོང་སྐལ་བཟང་བསོད་ནམས་གོ་སོང་། Clear? Okay དཔེ་ཡག་པོ། བསྟན་འཛིན་པ་སངས་ལབ་ད། Not three words, only three sentences, right? Yeah, three sentences is enough. མང་དྲགས་ན་ར་ཡང་ང་དུས་ཚོད་འདང་གི་མི་འདུག་ར། བྱས་ཙང་time is very less, so if it's too much, then it will make problem. So three is enough, I think. གོ་སོང་། All clear, huh? ཡ་དཔེ་ཡག་པོ། ད་འགྲིག་འདུག་ར། འདི་ང་ཚོ་ག་རེ་སེན་ཊེན་སི་བཟོས་ཏེ་ང་ཚོ་འདི་ཚིག་གྲུབ་བཟོས་ཆོག་ར། འདི་ང་ཚོ་ག་རེ་རེད་ལབ་ན། ང་ཚོ་Tibetan speaking བྱས་ར་པྲེག་ཊིས་ཡག་པོ་རེད་འདུག་གཞན་པ་ཁྱོད་ཚོ་འདི་Tibetan speaking འདི་ཁྱོད་ཚོ་ཨིམ་པུ་རུབ་ཞེ་དྲག་མི་འདུག་ར། ཡར་རྒྱས་ཞེ་དྲག་མི་འདུག་བྱས་ཙང་ཁྱོད་ཚོ་འདི་Tibetan language འདི་ཁྱོད་ཚོ་སི་པིག་སྐད་ཆ་བཤད་ཞེ་དྲག་རེད་ཡོད་ས་མ་རེད། བྱས་ཙང་ང་ཚོ་འདི་ཀི་ལཱས་ནང་ལ་ར། དེ་ང་ཚོ་འདི་ཊོ་པིག་གཅིག་སྒང་ལ་སེན་ཊེན་སི་གསུམ་གསུམ་བཤད་ན། དེ་ནི་ང་ཚོ་འདི་བོད་སྐད་བཤད་ཡ་ལ་ང་ཚོ་གོ་སྐབས་རག་གི་འདུག་ཧོ་སོང་། བོད་སྐད་བྱས་ལ་Tibetan speak བྱས་ལ་ང་ཚོ་འདི་ཅན་སི་རག་གི་འདུག་བྱས་ཙང་ཡག་པོ་བྱེད་ཀྱི་རེད། བསྟན་འཛིན་པ་སངས་ལགས་ད་ཁོ་ཤན་ཡོད། When we gonna read Tibetan? ཀློག་ཡ་དེ་ཀློག་ཡ། ད་ང་ཚོ་ཀློག་ཡ་དེ་འགོ་ཚུགས་ཡོད་རེད། ད་འདི་ཀློག་ཡ་དེ་ཁྱེད་ཚོ་ལྟ་ཡ་ན་ར། དེ་reading test དེ་ག་ནས་འདུག་ཁྱེད་ཚོ་ལྟ་ཡ་ན་ཧོ་སོང་། Reading test དེ་ཁྱེད་ཚོ་ག་ནས་ཀློག་ད་ལྟ་སི་ཀི་རིན་ལས་ས་ར་ཤེར་བྱས་ཚར་སོང་། ཡ་ཡ། དེ་ག་ལ་ཤི། མཐོང་དེ། མཐོང་གི་འདུག Try to identify each line ག་ལ་རེད། Like, མ་ཡ་དེ་ཤ། Like that? ཡང་དཔེ་ཡག་པོ་དེ། Try to identify each line སུ་ལབ་ཀྱི་ཁྱོད་ངོ་དེ་ག་ལ། སྒྲ་གདངས་ངོས་འཛིན་བྱོས་ལབ་འདུག་དེ། སྒྲ་གདངས་means pronunciation ར། ངོས་འཛིན་བྱོས་means identify. ད་ཁྱོད་ཚོ་ར་དེ་ཚོ་identify བྱས་ཡིན་ལབ་ར་ཧོ་སོང་། Identify བྱས་ལབ་ན་ང་ཚོ་བོད་སྐད་ལ་ངོས་འཛིན་བྱས་ལབ་ཡ་དང་། གཞན་པ་recognize བྱས་ལབ་ཡ་ཡོད་ར། དེ་ཚོ་རེད་ཀྱི་ར་ཧོ་སོང་། ཡ་ཡ། ད་ཁྱེད་ཚོ་དང་པོ་སུ་ཡིན། དང་པོ། ཡ་ཡ། བསྟན་འཛིན་པ་སངས་དང་པོ་བྱས། གཉིས་པ་ང་སྐལ་བཟང་བསོད་ནམས་ཡིན་ད། སྐལ་བཟང་བསོད་ནམས་second། དེ་ནས་བསྟན་འཛིན་ཟླ་འོད། བཞི་པ། གསུམ་པ། གསུམ་པ། བསྟན་འཛིན་ཟླ་འོད་གསུམ་པ། དེ་ནས་བསྟན་འཛིན་ཆོས་བཟང་བཞི་པ་ཡིན་ད། དེ་ནས་དཔལ་ཆེན་མགོན་པོ་ལྔ་པ། Fifth། ཧོ་སོང་། ཡ་ཡ། དང་པོ་ང་བསྟན་འཛིན་པ་སངས་རེ་ཌི་ཡིན་ད། ཧོ་སོང་། བསྟན་འཛིན་པ་སངས་འདི་ཀློག་ད། མཐོང་དེ། མཐོང་གི་འདུག་ཡ་ཡ། དཔེ་ཡག་པོ། འདི་ཀློག་ད། དང་པོ་དེ། ཀ་ཡ་བཏགས་ཀྱ། ཀ་ཡ་བཏགས་ཀྱ། ཞབས། ཀ་ཡ་བཏགས་ཀྱ། གི་གུ་ཀྱི། ཨོ་དཔེ་ཡག་པོ། འདི་ཡག་པོ་ལ། ཀ་ཡ་བཏགས་ཀྱ། ཀྱ་གི་གུ་ཀྱི་ར། འདི་དཔེ་ཡག་པོ་ལ། དེ་ནས་འདི་ཀློག་ད། ན་དེ་ནས་པ་དང་འདི་ཀློག་ད། མ་ཡ་བཏགས་མྱ། མ་ཡ་བཏགས་ག་རེ། མ་ཡ་བཏགས་མྱ། མ་ཡ་བཏགས་མ་ཡ་བཏགས་མྱ་རེད། མ་ཡ་བཏགས་ཡག་པོ་ཡིན་ད། བསམ་བཏང་མ་ཡ་བཏགས་ག་རེ། ཀ་ཡ་བཏགས་ཀྱ་ར། ཀ་ཡ་བཏགས་ཀྱ། ཁ་ཡ་བཏགས་ཁྱ། ག་ཡ་བཏགས་གྱ་རེད་དོ། དེ་ཡིན་ཙང་ད་ང་ཚོས་མ་ཡ་བཏགས་ག་རེ། མྱ། མ་ཡ་བཏགས་མ་ཡ་བཏགས་སུ་ལབ་མཁན་ཡོད། ད་མ་ཡ་བཏགས་ཤེས་མཁན་ཡོད། ཁྱོད་ཚོ་མ་ཡ་བཏགས་སུ་ཤེས་ཀྱི་ཡོད། ཡ་དེ་ནི་ཆོས་བཟང་ལགས་ད་མ་ཡ་བཏགས་ག་རེ། མ་ཡ་བཏགས་མྱ། མ་ཡ་བཏགས་མྱ་རེད། ད་བསྟན་འཛིན་པ་སངས་ག་རེ་ལབ། བསྟན་འཛིན་པ་སངས། ག་རེ་ལབ། བསྟན་འཛིན་ཆོས་བཟང་གིས་འདི་མ་ཡ་བཏགས་ག་རེ་རེད་ལབ། མ་ཡ་བཏགས་མྱ། མ་ཡ་བཏགས་མྱ་རེད་ད། འོ་སོང་། མ་ཡ་བཏགས་མྱ་བྱེད་ར། དེ་ནི་འདི་བསྟན་འཛིན་པ་སངས་འདི་ཀློག་ད། ཨའུ། ཨའུ། ཙ། ཨའུ་ཙ། ཙ་ན་རོ་ཙོ། ན་འདི་ག་རེ་ཙ་རེད། འདི་ག་རེ་ཙ་རེད། ག་རེ་འདི། འདི་ལེ་ཊར་ཞིག་ཏོ། ཚ། ཨོ་ཚ། ཨའུ། ཨའུ་ཙ་ན་རོ་ཙ་ན་རོ་ཙོ་ན་ཙོན། ཙ་ན་རོ་ཙོ་ན་ག་ན་ཡོད་མ་རེད་ད་དེ་ལ། ཨོ་ག་རེ་འདི་ག་རེ་ཚ་ར། ཨོ་ཚ་དེ། ཨོ། ཙ་ན་རོ་ཙོན། ཨོ་ཚ་ན་རོ་ཚོ་ར། དེ་ནི་པ་སངས་འདི་ཨོ་འདི་ཨོ་དཔེ་ཡག་པོ་ཀློག་ས་འདི་ཨོ་ལས་ཏོ་འདི་པྲོ་ནའུན་སི་ཀྱང་ཨོ་ར། ཨའོ་འདི་ཚ་ཡིན་ཙང་། དེ་ནི་གང་འདི་ན་རོ་རེད་ད། ཨའོ་ཚ་ན་རོ་ཚོ་ལ་ད་དེ་ནི་པ་སངས། ཨའུ། ཨའུ། ཙ། ན་རོ་ཚོ། ཙ་ན་རོ་ཚོ། ཨོ་ཁེ། ཙ་མ་རེད་ད་འདི་ཚ་ར་ཚ། ཙ་ཚ་རེད་དོ། འདི་ཚ་ང་ཚོ་འདི་བོད་སྐད་ལ་ཚ་ལབ་ན་ག་རེ་ང་སོལ་ཊི་ལབ་ཀྱི་ཡོད་ར། སོལ་ཊི་ཚ་ལབ་ཡོད་ར། བྱས་ཙང་བྱེ་མ་ཀ་ར་དང་ཚ་ལབ་ཡོད། ཤུ་གར་ཨེན་སོལ་ཊི་ལབ་ཡོད། བྱས་ཙང་ཚ་ལབ་འདི་འདི་རེད་ད། ཨའོ་ཚ་ན་རོ་ཚོ་ལ་ད། ཨའོ་ཚ་ན་རོ་ཚོ། དེ་ནི་པ་སངས་ཀི་ལི་ཡར་ཆགས་སོང་། ཨའོ་ཚ་ན་རོ་ཚོ་ལ་ད། ཨའོ། ཨའོ་ཙ་ན་རོ་ཙོ། ཙ་མ་རེད། ཙ་མ་རེད། ཚ་ལ་ད། ཨའོ་ཚ། ཨའོ་ཚ་ན་རོ་ཚོ། དཔེ་ཡག་པོ། དེ་ནི་པ་སངས་དཔེ་ཡག་པོ་ཀློག་ས་ར། ཡག་པོ་སྦྱངས་ཤིག་དེ་ནི་ནེག་སི་སུ་རེད། སྐལ་བཟང་བསོད་ནམས་ར། ཡ་སྐལ་བཟང་བསོད་ནམས་ཡིན་ད། ཡ་སྐལ་བཟང་བསོད་ནམས་ར། ནེག་སི་སྐར་མ་གཅིག་གོ། ཡ་སྐལ་བཟང་བསོད་ནམས་ང་འདི་ཀློག་ད། དེ་སྐོ་སྐལ་བཟང་བསོད་ནམས་འདི་ཀློག་ད་ང་ལ། མཐོང་དེ། འདི་ག་རེ། That one. ག་རེ། སྐལ་བཟང་བསོད་ནམས་འདི་མའུ་སི་མཐོང་དོ། མའུ་སི་མཐོང་དོ། འདི་ལྟ་དེ། First, second, third. ས་ར། དཔེ་ཡག་པོ། ས་དཔེ་ཡག་པོ་ཀློག་ས་ར། དེ་ནས་འདི་ཀློག་ད་སྐལ་བཟང་ཉི་མ། ག་རེ་འདི་སྐལ་བཟང་བསོད་ནམས་འདི་ཀློག་ད། ཉ་གི་གུ་ཉི། ཝའོ་ཝའོ། དཔེ་ཡག་པོ་དཔེ་ཡག་པོ་དཔེ་ཡག་པོ་ཀློག་སོང་སྐལ་བཟང་བསོད་ནམས། ཉ་གི་གུ་ཉི། འདི། ད། འདི་ག་རེ། འདི་ཧ་གོ་སྐལ་བཟང་བསོད་ནམས་འདི་ཧ་གོ་དེ། ད་ར་བཏགས་དྲ། ཝའོ། དཔེ་ཡག་པོ་དཔེ་ཡག་པོ། ད་ར་བཏགས་དྲ། དཔེ་ཡག་པོ་ཀློག་སོང་སྐལ་བཟང་བསོད་ནམས། Very good. ཡ་ཡ་སྐལ་བཟང་བསོད་ནམས་བྲིས། གསུམ་པ་སུ་རེད། Good job, Gogo. You did so good. གསུམ་པ་སུ་རེད། གསུམ་པ་སུ་ལ། བསྟན་འཛིན་ཟླ་འོད་ར། ཡ་བསྟན་འཛིན་ཟླ་འོད་ཡིན་ན་བསྟན་འཛིན་ཟླ་འོད་ཀློག་བསྟན་འཛིན་ཟླ་འོད་ང་ལ་འདི་ཀློག་ད། གཉིས་པ་དེ། དེ་དེ་དེ། འདི་ཀློག་ད། ཝའོ། དཔེ་ཡག་པོ་ཡ། ཀ་ལ་བཏགས་ཀླ་བྱས་དཔེ་ཡག་པོ་དེ། ཁ་ཡ་བཏགས་ཁྱ་ན་རོ་ཁྱོ། ག་རེ་ག་རེ། སྐད་ཆེ་ཟེར་ན། སྐད་ཆེ་ཟེར་ན་སྐད་ཆེ་ཟེར་ད། Loudly, more loudly. ག་ཡ་བཏགས་གྱ་ན་རོ་གྱོ། གྱོ། ག་ཡ་བཏགས་ག་རེ། ག་ཡ་བཏགས་གྱ་ན་རོ་གྱོ། དཔེ་ཡག་པོ། ག་ཡ་བཏགས་གྱ། གྱ་ན་རོ་གྱོ། དཔེ་ཡག་པོ་དེ། དེ། འདི་གསུམ་པ་དེ། གསུམ་པ་དེ། ཁ་ཡ་ཁ་ལ་བཏགས་ཁླ་ཞབས་ཀྱུ་ཁླུ། དཔེ་ཡག་པོ། བསྟན་འཛིན་ཟླ་འོད་དཔེ་ཡག་པོ་ཀློག་སོང་། ཀ་ལ་བཏགས་ཀླ་ལ་ཞབས་ཀྱུ་ཀླུ། ཡ་འོ་ཡ། བསྟན་འཛིན་ཟླ་འོད་དཔེ་ཡག་པོ་ཀློག་སོང་། ད་བསྟན་འཛིན་ཆོས་བཟང་ཡིན་ད། བསྟན་འཛིན་ཆོས་བཟང་འདི་ཀློག་ད། ཨ། ཧ་ན་རོ་ཧོ། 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 དཔེ་ཡག་པོ། བསྟན་འཛིན་ཆོས་བཟང་དཔེ་ཡག་པོ། འདི་ཀློག་ད། ད་ག་ཨ་དགེ། འདི་འདི་འདི། དོ་ག་རེ། དོ་ག། དོ་ག་དེ་ནས། བ། དོ་ག་ག་རེ། པ་ལ་སི་བྱས་ནས་ག་རེ་ཆགས་ཀྱི་རེད། ཊོ་ཊལ་ག་རེ་ཆགས་ཀྱི་རེད། ཀ། དོ་ག་ག་རེ་ཆགས་ཀྱི་འདུག་བསྟན་འཛིན་ཆོས་བཟང་འདི་ཤེས་ཀྱི་འདུག་དོ་ག་ཤེས་ཀྱི་འདུག་ཡ་འདི་བསྟན་འཛིན་ཆོས་བཟང་ནེག་སི་ཊི་དཔལ་ཆེན་མགོན་པོ་རེད། དཔལ་ཆེན་མགོན་པོ་འདི་ཤེས་ཀྱི་ཡོད། འདི་ཀློག་དང་། དོ་ག་ག་རེ། དཔལ་ཆེན་མགོན་པོ། འདི་ཀློག་དང་། འདི་ག་རེ། འདི། འདི་འདི། མཐོང་འདུག་མ་མཐོང་འདུག་འདི། དོ་ག། དོ། དོ་ག་ག། དོ་འདི་འདི་སེ་ཀེན་ཌི་ལེ་ཊར་ག་རེ་ག་རེ་དེ་ག་རེ། དོ་ག་ཨ། ག་རེ། ཊོ་ཊལ་ག་ནས་ཊོ་ཊལ་ག་རེ་ཆགས་ཀྱི་རེད། བསྡོམས་ན། ཨ་ག་ཨ། དོ་ག་ཀ་རེད་ད། ཧོ་སོང་། དོ་ག་ཀ། དེ་ནས་ཆོས་བཟང་འདི་ག་རེ་ལ། དོ་ག་ཀ། དེ་ནས་ཆོས་བཟང་ག་རེ་ལ། དེ། དོ་ག་རེ། ཀ་ཨ་ཀ། ཨོ་དཔེ་ཡག་པོ། དོ་ཀ་ཀ། དཔལ་ཆེན་མགོན་པོ་འདི་དའོ་ར། འདི་ད་ཡི་ཙང་དའོ་ཀ་ཀ། དཔེ་ཡག་པོ། ཡ་འདི་དེ་ནས་ཆོས་བཟང་འདི་ཀློག་ད། གསུམ་པ་འདི། མ། མ། དཔེ་ཡག་པོ། ཡ་དེ་ནས་ཆོས་བཟང་དཔེ་ཡག་པོ་ལ། དཔལ་ཆེན་མགོན་པོ་ཀློག་དང་། ང་ལ་དཔལ་ཆེན་མགོན་པོ་འདི་ཀློག་དཔེ་ཡག་པོ་ཀློག་ཟེར། དཔལ་ཆེན་མགོན་པོ་ཡིན་ད། འདི་ག་རེ་དཔལ་ཆེན་མགོན་པོ། མཐོང་དོ། འདི་ད་ཕར་སི་ཊི། ས་ར་ས། དཔེ་ཡག་པོ། དེ་ནས་འདི་གཉིས་པ་འདི། ཉ་གི་གུ་ཉི། ཉ་ཡི་གུ་ཉི། དཔེ་ཡག་པོ། དཔལ་ཆེན་མགོན་པོ་དཔེ་ཡག་པོ་ལགས། དེ། ག་འདི་བ་དེ། ག་རེ་འདི་ག་རེ། འདི་ཡག་པོ་ཡག་པོ་ཀློག་འདི་ག་རེ། ག་འདི་བ་དེ། འདི་སུས་ཤེས་ཀྱི་ཡོད། འདི་ཤེས་ཀྱི་ཡོད། འདི་ཁྱོད་ཚོ་གཞན་པ་སུས་ཤེས་ཀྱི་ཡོད། འདི་ད། གཞན་པ་སུས་ཤེས་ཀྱི་ཡོད། ནེག་སི་ཊི་མ་ཀློག་མཁན་ང་ལ་འདི་བསྟན་འཛིན་པ་སངས་ཤེས་ཀྱི་ཡོད། བསྟན་འཛིན་པ་སངས་འདི་ཀློག་ལ། འདི་ག་རེ། ཏྲ། དཔེ་ཡག་པོ། ཏ་ར་ཏྲ་རེད་ད། ཏ་ར། དེ་དཔལ་ཆེན་མགོན་པོ་ག་རེ་ལ། དཔལ་ཆེན་མགོན་པོ་འདི་ཀློག་ད། ད་བསྟན་འཛིན་པ་སངས་ག་རེ་ཀློག་དཔལ་ཆེན་མགོན་པོ་སྒུག་སྡོད། དཔལ་ཆེན་མགོན་པོ། Are you hearing? འདི་ག་ལ་འདི་ཀློག་ད། འདི་འདི་འདི། ཏ་ར་བཏགས་ཏྲ་ལ་ད། ཏ་ར་བཏགས་ཏྲ། ཏ་ར་བཏགས་ཏྲ་ར་ད་འོ་སོང་། ང་ཚོ་འདི་ཀ་ར་བཏགས་ཀྲ་འདི་ཡོད། ང་ཚོ་འདི་ད་འདི་ལ་ཡོད་ད། འདི་འདུག་དེ། ཀ་ར་བཏགས་ཀྲ་ར། ཁ་ར་བཏགས་ཁྲ། ག་ར་བཏགས་གྲ། འདི་འདུག་དེ། ཏ་ར་བཏགས་ཏྲ། ཧོ་སོང་། ཡ་ཡ། ཏ་ར་བཏགས་ཏྲ། དཔེ་ཡག་པོ་ཀློག་སོང་། ཨོ་ཡ། ད་ནེག་སི་ཊི་བོ་ཡེ་ཇི་ཐ་ར་སི་ཊི་ར། ད་འདི་འདི་ཡིན་ད། ད་འདི་འདི་འདུག་ག་རེ། བདེ་ཆེན་ག་རེ་ཐོན་ཡོད། མེ་གྷ་ལའི་བདེ་ཆེན་ཀློག་དང་། ང་ལ་མེ་གྷ་ལའི་བདེ་ཆེན་འདི་ཀློག་རོགས་བྱེད་ད། མེ་གྷ་ལའི་བདེ་ཆེན་སྒུག་སྡོད། ཨོ་གོ་གི་འདུག་དཔེ་ཡག་པོ། མེ་ཀ་རི་བདེ་ཆེན་ང་ལ་འདི་ཀློག་ར་བྱེད་ཡ་ལོ། འདི་ཀློག་ད། ཨོ། འདི་སྐོ། ཨོ་ལགས་སོ། མཐོང་མ་སོང་། ད་དང་པོ་བྱེད་ར་ཏེས་ཀ་མའུ་སི་ད་ལོ། ཨོ་ཡ་འདི་ཀློག་ད། གའོ་ཚང་ང་ཚང་། དེའི་སེ་ཀེན་ལེ་ཊར་དེ་ག་རེ་རེད་ཤག་དེ་བདེ་ཆེན། ཚ། སེ་ཀེན་ག་རེ། ཚ། མ་རེད། དེ་ཙ། ཙ་ར་འོང་བྱས་ཙང་ཙ། གའོ་ག་རེ། གའོ་ཙང་ང་གཙང་། དཔེ་ཡག་པོ་ར། དཔེ་ཡག་པོ་ཀློག་ས། བདེ་ཆེན་དཔེ་ཡག་པོ་ཀློག་ས། དེ་གཉིས་པ་དེ། ཀ་ར་བཏགས་ཀྲ་ཞབས་ཀྱུ་ཀྲུ། དཔེ་ཡག་པོ། ཝེ་རི་གུཌ། དཔེ་ཡག་པོ་ཀློག་ས། དེ། ར་ང་བཏགས་རྔ། ཨོ་ཡ། དེ་བདེ་ཆེན་དཔེ་ཡག་པོ་ཀློག་ས། ཝེ་རི་གུཌ། ཡ་ཡ་དཔེ་ཡག་པོ་ཀློག་ས། ད་ང་ལ་སུ་ལ་ས། གཞན་པ། ཡ་ཡ་བསྟན་འཛིན་སྒྲོན་ནེ་དང་བསྟན་འཛིན་ལྷ་མོ། བསྟན་འཛིན་སྐྱིད་འཛོམས་གལ་སྲིད་ལྷག་ཡོད་ད་ནི་ར། དེ་དང་པོ་ང་བསྟན་འཛིན་སྒྲོན་ནེ་ཡིན་ད། གཉིས་པ་བསྟན་འཛིན་ལྷ་མོ་གཅིག་གསུམ་པ་བསྟན་འཛིན་སྐྱིད་འཛོམས་ཀློག་ཨ་ལོ། ཡ་ཡ་ད་ང་ལ། བསྟན་འཛིན་སྒྲོན་ནེ་འདི་ཀློག་ད། ཀ་གི་གུ་ཀི། ཀ་གི་གུ་ཀི་ར། དཔེ་ཡག་པོ་དེ། ར་བ་བཏགས་རྦ། ར་བ་བཏགས་རྦ། ཝེ་རི་གུཌ། དེ། ས་ལ་བཏགས་སླ། ས། ས་ལ་བཏགས་ག་རེ། ས་ལ་བཏགས་སླ། དཔེ་ཡག་པོ་ར། བསྟན་འཛིན་སྒྲོན་ནེ་དཔེ་ཡག་པོ་ཀློག་ས། ཡ་བསྟན་འཛིན་ལྷ་མོ་ཡིན་ན་ལོ། བསྟན་འཛིན་ལྷ་མོ། བསྟན་འཛིན་ལྷ་མོ་འདྲི་འདྲི་ཡོད། ཡ་བསྟན་འཛིན་ལྷ་མོ་འདི་ཀློག་རོགས་བྱེད་ཡ་ལོ། མཐོང་དོ། ཆ་ཞབས་ཀྱུ་ཆུ། དཔེ་ཡག་པོ། ཆ་ཞབས་ཀྱུ་ཆུ་ལ་ར། དཔེ་ཡག་པོ། ང་ཝ་ཊར་ལབ་ཀྱི་ཡོད་ར། ཆུ། དཔེ་ཡག་པོ། དེ། ལ་བཏགས་ལྷ། དཔེ་ཡག་པོ། ལ་ལ་བཏགས་ལྷ་ར། གོཌ་ལབ་ཀྱི་ཡོད་ར། དཔེ་ཡག་པོ། དེ། ས་ཀ་བཏགས་སྐ། ཡ་ཡ། བསྟན་འཛིན་ལྷ་མོ་དཔེ་ཡག་པོ་ཀློག་ས། ས་ཀ་བཏགས་སྐ། དཔེ་ཡག་པོ། ཡ་ད། ནེག་སི་བསྟན་འཛིན་སྐྱིད་འཛོམས་ཡིན་ན། བསྟན་འཛིན་སྐྱིད་འཛོམས་འདི་ག་རེ། ཞབས་ཀྱུ། ཞབས་ཀྱུ་ར། དཔེ་ཡག་པོ། དེ། ར་མ་བཏགས་རྨ། ར་མ་བཏགས་རྨ། དཔེ་ཡག་པོ། དེ། ཀ་བ་ཟུར་ཀ། ཀ་བ་ཟུར་ཀ། དཔེ་ཡག་པོ། བསྟན་འཛིན་སྐྱིད་འཛོམས་དཔེ་ཡག་པོ་ཀློག་ས། ནེག་སི་སུ་ལྷག་སོང་། མི་གཅིག་ལྷག་སོང་། I think someone is left. མི་གཅིག་སུ་ལྷག་སོང་ད། ད་ཁྱོད་ཚོ་འདི་ཀེམ་ར་ཨོན་མ་བྱེད་མཁན་ཞིག་འདུག་ད་ནི་མི་ག་ལི་ཀེམ་ར་ཨོན་བྱེད་ད། བསྟན་འཛིན་ཆོས་བཟང་། ཁྱོད་ཚོ་ཀེམ་ར་ཨོན་བྱེད་ད། འདི་ག་རེ། བསྟན་འཛིན་ཆོས་བཟང་བྱེད་ར། བསྟན་འཛིན་ཆོས་བཟང་གཞན་པ། ཚང་མ་ཚར་སོང་། Is anyone left? ཀློག་ཡ་ལྷག་མ་སོང་། སུ་གཅིག་ལྷག་མ་སོང་། ཡ་ཡ། དེ་ཁྱེད་ཚོ་དེ་དཔེ་ཡག་པོ་ཀློག་སོང་ར། ད་ངས་དེ་ལཱ་སི་ང་ལ་དེ་ལའིན་གཉིས་ལྷག་འདུག་ལའིན་གཉིས་ངས་མི་བདམས་ཡིན་ད། ད་ཁྱེད་ཚོ་ནང་ནས་ང་ལ་ད་སྐལ་བཟང་བསོད་ནམས་ང་ལ་དེ་ཀློག་ད། སྐལ་བཟང་བསོད་ནམས་འདི་ག་རེ། ཞབས་ཀྱུ། ཞབས་ཀྱུ་ར། དཔེ་ཡག་པོ། སྐལ་བཟང་བསོད་ནམས་འདི་ག་རེ། སྐལ་བཟང་བསོད་ནམས་འདི་ཀློག་ཤེས་ཀྱི་འདུག་སྐལ་བཟང་བསོད་ནམས་མཐོང་འདུག་ཡ། ཡ་ཡ། འདི་ཀློག་ཡ་ཊ་རའི་བྱེད་ཡ། ཨོ་སོང་། Try to read, okay. མ་ཤེས་ན་གལ་མ་རེད། འདི་ཀློག་ཊ་རའི་བྱེད་ཡ། འདི་ག་རེ། Can you read this one? ཧ། ཐ། དེ་ནས། ཐ་གི་གུ་ཐི། ཐི་ཡ། འདི་ང་ཚོ་འདི་སྐལ་བཟང་བསོད་ནམས་འདི་ལྟ་ལོ། ཁ་སང་ང་ཚོ་འདི་གཅིག་སྦྱངས་ཡིན་པ་ད། འདི་ཨ་རེད་དོ། འདི་ཨ་ཡིན་ཙང་། With others letter མཉམ་དུ་ཡོད་ན་ར་ག་ནས་ཀློག་དགོས་ལབ་ནས་ཁ་སང་ད་ཡིན་སྟོན་གོ་ཁྱོད་རང་ལ། འདི་ག་ནས་ཀློག་འདུག་འདི་པྲོ་ནའུན་སི་བྱེད་ད་སྐལ་བཟང་བསོད་ནམས། དོ། འདི། འོ། འོ་རེད་དོ། བྱས་ཙང་། ད་འདི་ག་ནས་པྲོ་ནའུན་སི་བྱེད་འོ་ལབ་ནས་གང་ལ་འདི་ཨ་རེད་དོ། ཨ་འདི། པྲི་ཕིག་སི་ར་ལ་སྔོན་འཇུག་ར། ཨ་འདི་སྔོན་འཇུག་ར། སྔོན་འཇུག་ཡིན་ཙང་། ད་ང་ཚོ་ལེ་ཊར་གཞན་པ་མཉམ་དུ་ཡོད་ནས་ག་ནས་པྲོ་ནའུན་སི་བྱེད་དགོས་ལབ་ན། འའོ་རེད་ད། འའོ། ད་གི་གུ་དི་ལ་ཀློག་ར། འོ་དོ། འའོ་ད་གི་གུ་དི་ལ་ད་ཁྱེད་ཚོ་སོང་ན། འོ། འའོ་ད་གི་གུ་དི། འོ། ད་གི་གུ། དི། དི། དཔེ་ཡག་པོ་ཡ། འདི། ཁྱེད་ཚོ་སོང་ན་དཔེ་ཡག་པོ་ཀློག་སོང་ད། བསྟན་འཛིན་སྒྲོན་ནས་འདི་ཅིག་ཀློག་ད། འདི་ག་རེད། ས་ཙ་བཏགས་སྩ། ས་ཙ་བཏགས་སྩ། དཔེ་ཡག་པོ། འདི་ཅིག་ཀློག་ད། ཚ་ཝ་ས་ཚྭ། ཚ་ཝ་ས་ཚྭ། དཔེ་ཡག་པོ་ཀློག་སོང་ཡ། ད་ཏེ་སི་གོ། འདི་ཁྱེད་ཚོ་དཔེ་ཡག་པོ་ཀློག་སོང་། དེ་ནས་ད་ཁྱེད་ཚོ་ང་ཚོ་འདི་བེ་སིག་འདི་ང་ཚོ་ད་ཤེས་པ་རེད། ད་ཁྱེད་ཚོ་བེ་སིག་ལ་ཌའུཊ་ཡོད་མཁན་ཡོད། ཀློག་མ་ཤེས་མཁན་ཡོད། ད་འདི་ར་ཀ་བཏགས་རྐ་དང་ས་ཀ་བཏགས་སྐ་ཀློག་མ་ཤེས་མཁན་ཁྱེད་ཚོ་ཕལ་ཆེར་ད་ཡོད་མ་རེད་ད། ཁྱེད་ཚོ་བསོད་ནམས་ཏེས་ཌའུཊ་ཡོད་རེད་ར། ཁྱེད་ཚོ་བསོད་ནམས་ཏེས་ཌའུཊ་ཡོད་རེད། ད་ང་ཚོ་ནེགསི་ནས་འདི་བྱ་ཡིན་ནའོ་སོང་། ང་ཚོ་འདི་ཕོར་སི་ཛན་དང་སན་ཌེ་མོན་ཌེ་དེ་ཚོ་ཡོད་ར། དེ་ཚོ་ཀློག་ཡ་བྱ་ཡིན་ནའོ་སོང་། ང་ཚོ་འདི་ཝིད་པི་རི་ཕིག་སེས་མཉམ་དུ་ཁ་སང་བསྟན་འཛིན་པ་སངས་སྐད་ཆ་དྲིས་དུས་དོ། འདི་ཝིད་པི་རི་ཕིག་སེས་དེ་ཚོ་ག་ནས་ཀློག་ཡ་འདི་འདྲ་དེ་ངས་ཁྱོད་རང་ཨེག་ཛམ་པལ་སྟོན་འོ་ད། ནེགསི་ཀི་ལ་སི་ང་ཚོ་འདི་འདྲ་ཀློག་ཡ་ཡིན་ད། ད་འདི་དེ། དེའི་ཀློག་སྟངས་ཤིག་ཏོ། བའོ་ཀ་ག་བཀག། བའོ་ཅ་ན་རོ་ཅོ་མ་བཅོམ། བའོ་ར་ཅ་ཇ་ན་བཅོ་སྦྱང་ར། དེ་ནས་དེ་ཚོ་སྦྱང་ཡ་དེ། གུཌ་མོར་ནིང་ལབ་ཡ་ཞོགས་པ་བདེ་ལེགས་ལབ་ཡ་དང་། གུཌ་ཨཕ་ཊར་ནུན་ཉིན་གུང་བདེ་ལེགས་ར། གུཌ་ཨི་ཝི་ནིང་དགོང་དྲོ་བདེ་ལེགས། དེ་ནས་གུཌ་ནའིཊ་ལ་གཟིམ་འཇག་གནང་འོ་ལབ་ཡ་ར། ནེགསི་ཀི་ལ་སི་ང་ཚོ་འདི་འདྲ་ཀློག་ཡ་སྦྱང་ཡ་ནའོ་སོང་། ཡ་ཡ། Everyone good, clear? Clear, huh? Is clear it ཆགས་ར། Is it for homework or do we have to learn it? No, no, or we homework are gonna do it tomorrow with you? Are we gonna do it tomorrow with you? Yeah. We have to learn it. Yeah, yeah, we will do together, okay? Okay. ང་ཚོ་མཉམ་དུ་བྱེད་འོ་སེ་ཉི་ཧོ་སོང་ཀི་ལ་སི་ནང་ལོ། ད་ང་ཚོ་འདི་ད་སི་པིཆ་དེ་ནའོ་སོང་། སི་པིཆ་དེ་པི་རི་པེར་བྱེད་ལོ། སི་པིཆ་དེ་ཁྱོད་ཚོ་ཡ་དང་པོ་ང་ལ་སི་པིཆ་དེ་བསྟན་འཛིན་པ་སངས་ཡིན་ནའོ་སོང་། བསྟན་འཛིན་པ་སངས་ཁྱོད་རང་རང་སོ་སོ་ཊོ་པིག་ཆུས་བྱས་དང་རང་སོ་སོ་མའིནཌ་ནང་ལ་ར་ཊོ་པིག་སེཊ་བྱས་ཨའོ་སོང་། ཊོ་པིག་སེཊ་བྱས་ར། ད་ཊོ་པིག་བརྗོད་བྱ་ཡོད་ར། ཊོ་པིག་ལ་བོད་སྐད་ལ་བརྗོད་བྱ་ལབ་ཀྱི་ཡོད་ར་ཨའོ་སོང་། བརྗོད་བྱ། བརྗོད་བྱ་གཅིག་གཅིག་ཆུས་བྱས་ར། དེ་ནས་ང་ལ་3 སེན་ཊེན་སི་ལ། I didn't hear you. ཧོ་སོང་ཀི་ལི་ཡར་ཆགས་སོང་། བསྟན་འཛིན་པ་སངས་ཀི་ལི་ཡར་ཆགས་སོང་། བསྟན་འཛིན་སྒྲོན་ནེ། I didn't hear well. ཨོ་ཁེ། ཀེ་མ་ཀེ་མ། ང་ཚོ་འདི་ཁ་སང་ང་སི་པིཆ་ཡོད། ང་ཚོ་3 སེན་ཊེན་སི་ on a topic 3 སེན་ཊེན་སི་ཡོད། ད་ང་ཚོ་འདི་བྱས་ན་ཧོ་སོང་། ཡ་ཚང་མ་པི་རི་པེར་བྱས་ཧོ་སོང་། བསྟན་འཛིན་སྒྲོན་ནེ་ཀོ་ཤན་ཡོད། ལ། བོད་པ་དྲི་བ་ཡོད་དེ། བཅུག་དགོས་རེད། ག་རེ། བཅུག་དགོས་རེད། ཊོ་པིག་གཅིག་ཆུས་བྱས་ར། ཁྱེད་རང་ཆུས་བྱས་ཧོ་སོང་། ཊོ་པིག་གཅིག་ཁྱེད་རང་མའིནཌ་ནང་ལ་ཊོ་པིག་ག་རེ་ལབ་ཡིན། བསྟན་འཛིན་སྒྲོན་ནེ་ག་རེ། Do you write in Tibetan? ཡ་ཊི་བེ་ཊན། ཊི་བེ་ཊན། ཊི་བེ་ཊན་རེད་ད་སོང་། ད་འདི་དེའི་ནང་ལ་ར་ཁྱེད་ཚོ་དེ་ཨིང་ལིཤ་སི་པིག་མ་བྱེད་ཀྱི་ཊ་རའི་བྱེད་ཨའོ་སོང་། ཨིང་ལིཤ་སི་པིག་མ་བྱེད་ཨ། ཁྱོད་རང་ར་པོ་རོབ་ལེམ་དཀའ་ངལ་འཕྲད་ན་ར་ང་ལ་ལ་ངས་ཁྱོད་རང་དེ་ཊི་བེ་ཊན་ཝར་ཌི་ལབ་དགོས་ཨའོ་སོང་ཡང་། ཊི་བེ་ཊན་རང་སི་པིག་བྱེད་ཨའོ་སོང་ང་ལ། ཡ་ཡ་ཚང་མ་ཊོ་པིག་སེཊ་བྱེད་ད། ཊོ་པིག་ཆུས་བྱས་རང་སོ་སོ། དང་པོ་སུ་ལབ་ཡིན། དང་པོ་སུ་སྐད་བཤད་ཡིན། དཔལ་ཆེན་མགོན་པོ་ཡག་པོ་བསྡད་ཡ་ལོ། དཔལ་ཆེན་མགོན་པོ། Sit properly, okay. ཊོ་པིག་སེཊ་ཡོད། ཚང་མ་མའིནཌ་ནང་ཊོ་པིག་སེཊ་ཡོད། སྐལ་བཟང་བསོད་ནམས་རེ་ཌི་ཡོད། ཡ་ཡ་དང་པོ་ཁྱོད་ཚོ་རེ་ཌི་མེད་ག་ལ་ར། ངས་ཀྱི་ཀོ་ཤན་ཅིག་བཏང་ཡིན་ན། དང་པོ་ཁྱོད་ཚོ་ངས་ཁྱོད་ཚོ་ནའང་ཁྱོད་ཚོ་སུ་ཀི་ལི་ཡར་ཡོད་ན་ར་ང་ལན་རྒྱག་ཨོ་སེ། I have a ཨོ་ཁེ། ང་ལ་ཀོ་ཤན་གཅིག་ཡོད་ད། ཁྱོད་ཚོ་འདི་སུ་ད་མའིནཌ་ག་ནས་སྟན་ད་ཨོ་སོང་། མེ་བི་ཁྱོད་ཚོ་གཅིག་ཅན་ཁྱོད་ཚོ་གོ་ཚར་རེད། ཤིང་སྡོང་སྒང་ལ་ར། གུ་དེ། ངའི་ཝོའི་སི་གུ་དེ། ཁྱོད་ཚོ་ཀེམ་ར་དེ་ལོས་ཆགས་སོང་། Freeze. You're freezing. སྐད་གོ་འདུག །སའུན་ཌི་གོ་འདུག You're frozen. You're freezing. Freezing, right? It's my problem, huh? ངའི་ཅི་དེ་network problem རེད་དོ། སྐད་མ་ཉོན་དེ་ལ། Right, that was just ད་སྐད་གོ་འདུག །Network དེ་ཆགས། Wait a minute, okay. སྐར་མ་གཅིག་གོ། ཨོ་ཁེ། ད་ཀི་ལི་ཡར་ཆགས་སོང་། No. Not clear. It's not clear. སྐད་གོ་འདུག །སྐད་གོ་འདུག་གོ་གི་འདུག but you're frozen. Network problem རེད་ཤག །སྐར་མ་གཅིག་གོ། ཨོ་ཡ། ད་ཨོ་ཆགས་སོང་ར། ཡ་ཡ། ད་ཁྱེད་ཚོ་ཀོ་ཤན་འདི་ཁྱེད་ཚོ་གི་ཊོ་པིག་ག་རེ་འདི་རེ་ཌི་ཡོ། ཁྱེད་ཚོ་རེ་ཌི་ཡོ་ཡིན་ལབ་འདུག་ད་ངས་ཀོ་ཤན་ལ་སི་ཊི་འགྲོ། ཁྱེད་ཚོ་གི་རེ་ཌི་ཡོ་ཡིན་ལབ་ད་སི་པིཆ་དེ་དང་པོ་སུ་ལབ་ཡིན། ལག་པ་བརྐྱངས། Raise your hand. Okay. རེ་ཌི་ཡོ་ཡིན་ལག་པ་བརྐྱངས། ཁྱོད་ཚང་མ་རེ་ཌི་མེད། བསྟན་འཛིན་ཆོས་བཟང་རེ་ཌི་ཡོད་ས་རེད་ཡ། དང་པོ་བསྟན་འཛིན་ཆོས་བཟང་ཊོ་པིག་གཅིག་སྒང་ལ་སྐད་བཤད་ད། ཡ། བསྟན་འཛིན་ཆོས་བཟང་དང་པོ་ཡིན་ད། གཉིས་པ་བསྟན་འཛིན་པ་སངས་ཡིན་ད། གསུམ་པ་ར་སྐལ་བཟང་བསོད་ནམས་ཡིན་ད། ཡ། དང་པོ་བསྟན་འཛིན་ཆོས་བཟང་ལབ་ད། ཊོ་པིག་ག་རེ་བཅོས་ཤེས་ན་འགྲིག་ད། ཊོ་པིག་ག་རེ་ལབ་ལབ་རེད་ད། དཀའ་ངལ། ཊོ་པིག་ལ་ང་ཚོ་འདི་དཀའ་ངལ་ཡོད་མ་རེད་ར། ཊོ་པིག་ཡོད་རེད། ཊེ་རེ་ཝལ་ཡོད་རེད། ཀི་ལཱས་མེཊ་ཡོད་རེད། སི་ཀུལ་ཡོད་རེད། བུག་ཡོད་རེད། པེ་རེན་ཊི་ཡོད་རེད། སི་སི་ཊར་ཡོད་རེད། བྷ་ར་དར་ཡོད་རེད། བར་ཌི་ཡོད་རེད་ར། དེ་ནས་ཀར་ཊུན་ཡོད་རེད། མུ་ཝི་ཡོད་རེད། མང་པོ་ཡོད་ར། ཊོ་པིག་ར། ཁྱོད་ཚོ་འདི་ཊེ་བལ་དང་ལེབ་ཊོབ་དང་ཨའི་པེཌ་དང་མོ་བཱའིལ་ཚང་མ་ཊོ་པིག་ར། ཁྱོད་ཚོ་འདི་སྒང་ལ་ག་རེ་སྒང་ལ་སྐད་ཆ་བཤད་ན་འགྲིག་ད། གོ་སོང་། ཁྱོད་འདི་གཅིག་བཅུ་བྱས་ང་བཤད་ད། ཡ། བསྟན་འཛིན་ཆོས་བཟང་རེ་ཌི་ཡོད། ཡ། བསྟན་འཛིན་ཆོས་བཟང་པི་ལིས། ང་ཁ་ལག་ཟ་དགོས། ང་ཁ་ལག་ཟ་དེ། ཊོ་པིག་ག་རེ། ཁྱོད་བསྟན་འཛིན་ཆོས་བཟང་དང་པོ་ཊོ་པིག་ལབ་འགྲོ། བསྟན་འཛིན་ཆོས་བཟང་བརྗོད་བྱ་ག་རེ། ཊོ་པིག་ག་རེ། ཁ་ལག་ཁ་ལག་ཊོ་པིག་ཁ་ལག་ཡིན། བསྟན་འཛིན་ཆོས་བཟང་ཁ་ལག་ཊོ་པིག་དེ་ཁ་ལག་རེད་ད། འོ་སོང་། ཡ། ད་ཁ་ལག་སྒང་ལ་སེན་ཊེན་སི་གསུམ་ལབ་ད་ང་ལ། དང་པོ་དེ་ལབ་ཚར་སོང་ར། བསྟན་འཛིན་ཆོས་བཟང་ཡིན། ང་ཁ་ལག་ཟ་ནི་དེ། Means I'm eating something, right? I'm eating food ར། ང་ཁ་ལག་ཟ་ནི་དེ་ལབ་ཚར་སོང་ར། བསྟན་འཛིན་ཆོས་བཟང་། ཡ། བསྟན་འཛིན་ཆོས་བཟང་སེན་ཊེན་སི། སེ་ཀེན་ཌི་སེན་ཊེན་སི་ལབ་ད། སེ་ཀེན་ཌི་དེ་ཚིག་གྲུབ་གཉིས་པ་དེ་ལབ་ད། You are not friends. སློབ་གྲྭ་ཁ་ལག་ཟ། སྐལ་བཟང་བསོད་ནམས་ཏེས་གོ་བ་ལོ། སྐལ་བཟང་བསོད་ནམས་ཁྱོད་རང་ཐར་ཌི་རེད་ད། འོ་སོང་། ཐར་ཌི་ཁྱོད་རང་ལབ་ཡིན་ད། ཡ་ཡ། བསྟན་འཛིན་ཆོས་བཟང་ལབ་ད། ང་ཁ་ལག་ཟ་དགོས། བསྟན་འཛིན་ཆོས་བཟང་ང་ཁ་སང་ལ་ཀི་ལཱས་ལ་ར། བསྟན་འཛིན་ཆོས་བཟང་ང་དེ་ཊོ་པིག་ད་ར་ཡིན། སེམ་ཨིན་ཊེན་སི་ད་ར། I think that བསྟན་འཛིན་ཆོས་བཟང that in our last class, your topic same, right? ང་ཁ་ལག་ཟ་དགོས། ང་ཁ་ལག་ཟ་གི་མེད་ལབ་ར། ང་ཊོ་པིག་ད་བསྟན་འཛིན་ཆོས་བཟང་ར། ང་ལ་ཊོ་པིག་ངའི་ཊོ་པིག་ཅུས་སྤྲད་ད་ཁྱོད་རང་ལ། བསྟན་འཛིན་ཆོས་བཟང་ང་ལ་དེ་ཕེ་མི་ལི་ཧོ་སོང་། ཕེ་མི་ལི་ཊོ་པིག་ཡིན་ན་ལ་ཁྱོད་རང་འདི་སྒང་ལ་རེ་ཌི་བྱེད་ཧོ་སོང་། ཕེ་མི་ལི། ནང་མི་ཡོད། ནང་མི། ནང་མི་ཁྱོད་རང་ཊོ་པིག་ཡིན་ན་ཧོ་སོང་། ཡ་ཡ། ཁྱོད་རང་པི་རི་པེར་བྱེད་ཧོ་སོང་། བསྟན་འཛིན་པ་སངས་སེ་ཀེན་ཌི། ཡ། བསྟན་འཛིན་པ་སངས་ལབ་ད། I'm thinking. Thinking. ཡ་ཡ། ད་ཁྱོད་ཚོ་ཚང་མ་པི་རི་པེར་མི་འདུག་དང་པོ་ཁྱོད་ཚོ་པི་རི་པེར་བྱེད་ལོ། དང་པོ་ངས་ཀྱི་ཀོ་ཤན་བྱེད་ཡོད་ད། ངའི་ཀོ་ཤན་ནི་ཁྱོད་ཚོ་ལབ། ཁྱོད་ཚོ་ཨན་སར་བྱེད་ལོ། དང་པོ་ར། ཤིང་སྡོང་སྒང་ལ་ར། On the tree. ཤིང་སྡོང་སྒང་ལ་ར་བྱིའུ་ཅིག་ཡོད་ར་སོང་། བྱིའུ་means bird ཅིག་ཡོད་ར་སོང་། ཤིང་སྡོང་སྒང་ལ་ག་རེ་bird ཅིག་ཡོད་རེད། བྱིའུ་ཅིག་ཡོད་རེད། Bird དེ་ར། ཤིང་སྡོང་སྒང་ལ་ད་crow ཅིག་ཡོད་རེད། ད་crow ཧ་གོ་སོང་། འདི་ཕོ་རོག་ཅིག་ཡོད་རེད། ཕོ་རོག crow, crow ལབ་ན་ཕོ་རོག་ལབ་ཀྱི་ཡོད་རེད་ར། བསྟན་འཛིན་ལྷ་མོ་ག་རེ་བྱས། ང་ཚོ་topic ག་རེ་རེད། Topic རང་སོ་སོ་choose བྱས་རེད་ད་ཧ་གོ་སོང་། ཁྱོད་རང་choose བྱས། བསྟན་འཛིན་ལྷ་མོ་ཁྱོད་རང་topic མ་རག་ན་ར། ངས་སྤྲད། ཁྱོད་topic དགོས་ཁྱོད་ལ། བསྟན་འཛིན་ལྷ་མོ་ལ། བསྟན་འཛིན་ལྷ་མོ། Topic དེ་འདི་ཡིན་ན། Snakes. ཉན་པ་ཡོད། ཉན་པ། Snakes. ཧ་གོ་སོང་། ཉན་པ་ཁྱོད་རང་topic འདི་ཡིན་ན་ཧ་གོ་སོང་། ཁྱོད་འདི་གང་prepare བྱས་ཧ་གོ་སོང་། ཤིང་སྡོང་སྒང་ལ་བྱིའུ་ཅིག་ཡོད་རེད། Crow ཅིག་ཡོད་རེད་ར། དེ་crow དེ་ར་བཙོག་པ་བཏང་རེད། ཧ་གོ་སོང་། བཙོག་པ་བཏང་རེད། ཧ་གོ་ལོ། ཁོ་shit ཁོ་བཏང་རེད། ཧ་གོ་སོང་། བཙོག་པ་བཏང་རེད། Clear ཆགས་སོང་། བཙོག་པ་བཏང་རེད་ར། Shit བཏང་རེད། ཡིན་ན་ཡང་ར་shit དེ་ར་ground སྒང་སླེབས་ཡོད་མ་རེད། ག་རེ་བྱས་ནས། Why? Crow དེ་ར་shit བཙོག་པ་བཏང་རེད་ད་ཧ་གོ་སོང་། ཁོ་དེ་on the tree ཡོད་ད། ཁོ་ཤིང་སྡོང་སྒང་ལ་བསྡད་བསྡད་ར། ཡིན་ནའི་ཁོ་བཙོག་པ་བཏང་ར། བཙོག་པ་དེ་ས་སྒང་ལ་བབས་ཡོད་མ་རེད། ས་སྒང་ལ་on the ground སླེབས་ཡོད་མ་རེད། ག་རེ་བྱས་ནས། ག་རེ་སླེབས་མ་རེད། Mind check བྱས་ན་ཡ་ལ་ད། ཡ་བསྟན་འཛིན་པ་སངས་ལ་ཡིན་ལ་ཟེར་ཡ། It went on the shit. ག་རེ་འདི་ཁོ་ག་རེ་གང་བཏང་རེད། བ་ཡི་བ་ཡི་ལ་བསྟན་འཛིན་པ་སངས། བཙོག་པ་བཏང་། བཙོག་པ་བཏང་ར། ཡིན་ནའི་ས་སྒང་སླེབས་མ་རེད། ག་བ་འགྲོ་རེད་ད་ཁོ། ག་རེ་བྱས་ནས། Why ས་སྒང་ལ་ག་རེ་བྱས་ནས་སླེབས་མ་རེད། དང་པོ་བསྟན་འཛིན་པ་སངས་ར། Second བསྟན་འཛིན་སྒྲོན་ནེ་ཡིན་ན། Third བསྟན་འཛིན་ལྷ་མོ་ཡིན་ན། འོ་སོང་། ཡ་ག་རེ་བྱས་ནས་སླེབས་མ་རེད། མིག་གིས་ཨ་ཁ་བཏང་སོང་། It fell on the བསྟན་འཛིན་པ་སངས་དང་པོ་ཡིན་ན། དང་པོ་བསྟན་འཛིན་པ་སངས་ག་རེ། Clear ཀྱོ་ཀྱོ་སྐད་ཆེས་ལ། It fell on a person. ཡ་ཡ་ཁོ་མི་གཅིག་སྒང་ལ་ཟགས་རེད། བསྟན་འཛིན་པ་སངས་དེ་ཡིན་ན་ར། ངའི་ག་answer last ལ་ཡིན་ད། ཡ་ཡ་དེ་བསྟན་འཛིན་པ་སངས་མི་གཅིག་སྒང་ལ་འགྲོ་རེད། མི་གི་མགོ་སྒང་ལ་འགྲོ་རེད་ལ་ཟེར་ར། མི་གཅིག་ག་གི་མགོ་སྒང་ལ་འགྲོ་རེད་ལ་ཟེར། ཡ་བསྟན་འཛིན་སྒྲོན་ནེ་ལ་ད། པ་སངས་ལ་བྱིས་པ་རེད། ག་རེ། བྱིས་པ། པ་སངས་ལ་ཡང་བྱིས་པ་རེད། བསྟན་འཛིན་པ་སངས་ཁོ་གཉིས་གཅིག་པ་རེད། ཡ་ཡ། དེ་ནི་བསྟན་འཛིན་ལྷ་མོ་ལ་ད། བྱིའུ་རྒྱབ་ལ་མི་person མགོ་ལ་ཤར། མི་གཅིག་ག་མགོ་སྒང་ལ་འགྲོ་རེད། བསྟན་འཛིན་པ་སངས་ཁོ་ཚོ་གསུམ་ཀ་གཅིག་པ་རེད་ད། བསྟན་འཛིན་པ་སངས་བསྟན་འཛིན་སྒྲོན་ནེ་བསྟན་འཛིན་ལྷ་མོ་གཅིག་པ་རེད། ད་answer ལབ་ཀྱིན་ཡོད་གཞན་པ། མེ་ག་ལི་ག་བསྟན་མེ་ག་ལི་བདེ་ཆེན་ག་ཀེམ་ར་དེ་ག་རེ་བྱས་on ཅི་ལེགས་མི་འདུག་སུ་ལེགས་ཡོད་གཞན་པ་སུ་ལ་ཡོད། སྐལ་བཟང་བསོད་ནམས་ཡོད། སྐལ་བཟང་བསོད་ནམས་ལ་ཡོད། རེ་ཌི་ཡོད། དཔལ་ཆེན་མགོན་པོ། བསྟན་འཛིན་ཟླ་འོད། ཇེ་ནི་ཕར་བསྟན་འཛིན། ཇེ་ནི་ཕར་བསྟན་འཛིན་དང་བསྟན་འཛིན་ཆོས་བཟང་། བསྟན་འཛིན་ལྷ་མོ་ག་རེ། ང་answer change བྱེད་ཐུབ་རེད། ཡ་ཡ་answer change བྱེད་ཆོག་ཡ་ལ་ད། ག་རེ་བསྟན་འཛིན་ལྷ་མོ་answer ག་རེ། Maybe get money. Never mind. ཡ་ཡ་ད་འདི་ད། གཞན་པ་སུ་ལ་ཡིན། བསྟན་འཛིན་ཆོས་བཟང་ཁྱོད་ཚོ་བསམ་བློ་འཁོར་མ་སོང་། བསྟན་འཛིན་ཆོས་བཟང་སྤྱང་པོ་ཡོད། Clever ཡོད། ཡ་བསྟན་འཛིན་ཆོས་བཟང་ལན་རྒྱག་བསྟན་འཛིན་ཆོས་བཟང་clever boy རེད་ད། ཁོ་ད་འདི་ཁོ་silence བསྡད་དེ་ཞིག་གི། བསྟན་འཛིན་ཆོས་བཟང་ལ་ད་སྤྱང་པོ་ཡོད། ཁྱོད་འདི་ཀླད་པ་mind trick mind use བྱེད་ཡ། ཡ་དཔལ་ཆེན་མགོན་པོ་ལ་ད། དཔལ་ཆེན་མགོན་པོ་ང་ལ་answer བྱེད་ད། ག་རེ་བྱས་ནས། ཁོ་བཙོག་པ་དེ་ལ་ས་སྒང་ལ་ག་རེ་བྱས་ནས་སླེབས་མ་རེད། བྱིའུ་གཅིག་ར། Crow གཅིག་ར། Crow ཡ། Crow གཅིག་ཤིང་སྡོང་སྒང་ལ་བསྡད་ཡོད་རེད། ད་ཁོས་བཙོག་པ་བཏང་ར། བཙོག་པ་དེ་ས་སྒང་ལ་སླེབས་ཡོད་མ་རེད། ག་པར་འགྲོ་རེད། བཙོག་པ་དེ་ག་པར་འགྲོ་རེད། Dirt. Easy easy རེད་ད། ཁྱོད་ཚོ་བསམ་བློ་བཏང་གི་མི་འདུག་ཁྱོད་ཚོ་easy རེད་ད། ཇེ་ནི་ཕར་བསྟན་འཛིན་ལ་ཡ་ཟེར་ཡ་ལ་ད། ཡ་བསྟན་འཛིན་ལྷ་མོ་ལ་ད་ག་རེ་ལ་ཡིན། ཡ་ཡ་ཁྱོད་ཚོ་ལན་གྱི་ཁྱོད་ཚོ་ལན་ཏག་ཏག་འགྲིག་མ་སོང་ར། ཁོ་ག་རེ་བྱས་ནས་སླེབས་མ་རེད་ཧ་གོ་སོང་། Answer ག་རེ་ཧ་གོ་ཡོད། Answer easy ར། Crow ར། Crow ཡ་ཧ་པིན་གོན་དེ་ར། དེ་ཧ་པིན་གོན་དེ་ར་ཁོ། བྱིའུ་ཧ་པན་གོན་དེ་ར་ཡིན། ཀྲོ་ཧ་པན་གོན་འགྲོ་དེ་ར་ཡིན། ཁོ་བཙོག་པ་ས་གང་སླེབས་མ་ར། ཡ་ཡ། ཁྱེད་ཚོ་ད་ལན་སླེབས་མ་སོང་ར། ང་next question་ཡོད་ད། དང་པོ་ཁྱེད་རང་ཚོ་ཅིག་ཊོ་པིག་ལ་ང་ལ། ཁྱེད་ཊོ་པིག་ག་ན་སི་པིཆ་བྱས་ལོ། ངས་question ཨི་སི་ཅིག་སྤྲད་ད་ར། ཁྱེད་ཚོ་ལན་ཨན་སར་ང་ལ་ཏག་ཏག་སླེབས་མ་སོང་། ཀྲོ་ཧ་པན་གོན་ར་ནི་བཙོག་པ་ད་ནི་ས་གང་སླེབས་མ་ར་ནི། ཡ་ཡ། ད་འགྲིག་འདུག་ར། ད་དང་པོ་ཡ། ད་ཁྱེད་སུ་པི་རི་པེར་ཡོད། རེ་ཌི་སུ་ཡོད་ང་ལ་ད་འདི་སི་པིཆ་བྱས། བསྟན་འཛིན་པ་སངས་རེ་ཌི་ཡོད། བསྟན་འཛིན་པ་སངས་སྐད་བཤད་དུ་དང་པོ། ཊོ་པིག་གཅིག་བཅོས་ཕྱིར་འདི་ག་ན་སེན་ཊེན་སི་གསུམ་ལས་རེད་ད། ཨི་ཟི་རེད་ད། འོ་སོང་། དཀའ་ལས་ཁག་པོ་རེད་དྲན་ནི་ཁྱོད་ཚོ་ཤེས་ཀྱི་མ་རེད་ད། Don't think it's difficult, okay? I don't know what to say about. བསྟན་འཛིན་པ་སངས་ངས་ཁྱོད་རང་ཊོ་པིག་སྤྲོད། བསྟན་འཛིན་པ་སངས་ཁྱོད་རང་ལེབ་ཊོབ་ཡིན་ན་འོ་སོང་ཁྱོད་རང་ཊོ་པིག་དེ། ཡ་ཡ། ད་དེ་ང་ལ་བསྟན་འཛིན་སྐྱིད་འཛོམས་ལ་ད། བསྟན་འཛིན་སྐྱིད་འཛོམས་ལ་འབྲེལ་འདྲིས་ཡོད་རེད་ཡ། བསྟན་འཛིན་སྐྱིད་འཛོམས་བོད་སྐད་ཡག་པོ་ཤེས་ཀྱི་ར་ཡ་ལ་ད། ལ་ཡི་གེ་སྦྱང་གི་ཡོད། ཁྱེད་ཊོ་པིག་ག་རེ། བསྟན་འཛིན་སྐྱིད་འཛོམས་ཀྱི་ཊོ་པིག་ག་རེ། སློབ་གྲྭ། སློབ་གྲྭ་ཡིན། བསྟན་འཛིན་སྐྱིད་འཛོམས་ཀྱི་ཊོ་པིག་སློབ་གྲྭ་ཡིན། ད་ནེག་སི་བསྟན་འཛིན་སྒྲོན་ནེ་ན་ཡ་ཡ། དང་པོ་བསྟན་འཛིན་སྐྱིད་འཛོམས་ལ་ད། ཊོ་པིག་སློབ་གྲྭ་སྒང་ལ་སེན་ཊེན་སི་གསུམ་ལ་ད། སློབ་གྲྭ་ལ་ང་དེབ་ཀློག་གི་ཡོད། སློབ་གྲྭ་ལ་ག་རེ་གྲོགས་པོ་མང་པོ་ཡོད་ལ་ག་རེ། དེབ་ཀློག་གི་ཡོད། སློབ་གྲྭ་ལ་དེབ་ཀློག་གི་ཡོད། དཔེ་ཡག་པོ། I'm reading book in school ར། སློབ་གྲྭ་ལ་བུག་ཀློག་གི་ཡོད། ནེག་སི། ཨ་ནི་སློབ་གྲྭ་ལ་ང་གྲོགས་པོ་དང་གྲོགས་མོ་སྐད་བཤད་ཀྱི་ཡོད། ཡེས་ར། སློབ་གྲྭ་ལ་གྲོགས་པོ་དང་གྲོགས་མོ་མཉམ་དུ་ཁྱོད་ཚོ་འདི། མི་གཞན་པ་སྐད་ཆ་བཤད་ཀྱི་ར་ཉན་ཡ་ཡག་པོ་ཧ་གོ་སོང་ཡ། Listen properly, okay? བསྟན་འཛིན་སྐྱིད་འཛོམས་ཀྱི་དང་པོ་དེ་ག་རེ་ལབ་སོང་། སློབ་གྲྭ་ལ་བུག་ཀློག་གི་ཡོད་ལ། སློབ་གྲྭ་ལ་བུག་རིཌ་བྱེད་ཀྱི་ཡོད། གཉིས་པ་དེ་ར་སློབ་གྲྭ་ལ་གྲོགས་པོ་དང་གྲོགས་མོ་མཉམ་དུ་སྐད་ཆ་བཤད་ཀྱི་ཡོད་ར། གྲོགས་པོ་དང་གྲོགས་མོ་སྐད་ཆ་བཤད་ཀྱི་ཡོད་ར། Speaking with friends ར། ཐར་ཌི་བསྟན་འཛིན་སྐྱིད་འཛོམས། ཨ་ནི་སློབ་གྲྭ་ལ་རང་སྦྱོང་བྱེད་ཀྱི་ཡོད། སློབ་གྲྭ་ལ་སེལཕ་སི་ཊ་ཌི་བྱེད་ཀྱི་ཡོད། རང་སྦྱོང་བྱེད་ཀྱི་ཡོད་ར། སེལཕ་སི་ཊ་ཌི་བྱེད་ཀྱི་ཡོད། དཔེ་ཡག་པོ། བསྟན་འཛིན་སྐྱིད་འཛོམས་དཔེ་ཡག་པོ་བཟོས་ཤག་ནེག་སི་བསྟན་འཛིན་སྒྲོན་ནེ་ཡིན་ད་ཡ། ང་སྤུན་ཀྱག་སྤུན་ཀྱག་ར། ཁྱོད་དེ་སྤུན་ཀྱག་ཡ། ཊོ་པིག་སྤུན་ཀྱག་ཡིན་ར། སྤུན་ཀྱག་ད་ཊོ་པིག་ད་སེན་ཊེན་སི་གསུམ་ལ་ད། ཁོ་ཡག་པོ་འདུག་ཁོ་ཁ་ཉན་འདུག་ཨ་ནི་ཁོ་རོགས་པ་བྱས་ཡོད། ཨ་ལེ། སྤུན་ཀྱག་ཡག་པོ་འདུག་ར། སྤུན་ཀྱག་དེ་ནི་ཁ་ལ་ཉན་པོ་འདུག་དེ་ནི་རོགས་པ་བྱེད་ཀྱི་འདུག་བསྟན་འཛིན་སྒྲོན་ནེ་ག་ལ་སྐོར་ཚོན་གྱི་འདུག་བསྟན་འཛིན་སྒྲོན་ནེ་ཡི་སྤུན་ཀྱག་ཡག་པོ་འདུག་means they are good ར། དེ་ནི་རོགས་པ་བྱེད་ཀྱི་འདུག་means helping བྱེད་ཀྱི་འདུག་ཧེལཔ་བྱེད་ཀྱི་འདུག་ར། དེ་ནི་they obeys ར། ཁོ་ཚོ་དཔེ་ཁ་ལ་དཔེ་ཉན་པོ་ཨོ་བི་ཌི་ཡེནཊ་ར། ཁ་ལ་དཔེ་ཉན་པོ་འདུག་བསྟན་འཛིན་སྒྲོན་ནེ་དཔེ་ཡག་པོ། ཡ་ནེག་སི། བསྟན་འཛིན་ལྷ་མོ་ལ་ད། བསྟན་འཛིན་ལྷ་མོ་སྐད་ཆ་བཤད་ཡ། ང་ཊོ་པིག་ག་རེ་རེད། བསྟན་འཛིན་ལྷ་མོ་ཊོ་པིག་ངས་ལབ་ཡ། སི་ནེག་སི་ལབ་ཡ་མ་རྔན་པ་རེད་ལབ་ཡ་མ་རྔན་པ། སི་ནེག་སི་ཡོད་ང་ཚོ་འདི། ང་ཆེ་རི་ཟ་གི་ཡོད། ང་རོགས་པ་ལ་ཆེ་རི་སྟེར། ཡ་ཡ། བསྟན་འཛིན་ལྷ་མོ་ར་གཉིས་སྤྲད་ཟེར་ར། བསྟན་འཛིན་ལྷ་མོ་ཆེ་རི་ཁོ་རང་ཆེ་རི་ཟ་གི་ཡོད། རོགས་པ་ལ་སྤྲད་ཀྱི་ཡོད་ཟེར་ར། དཔེ་ཡག་པོ། བསྟན་འཛིན་ལྷ་མོ་ཡ་དཔེ་ཡག་པོ་ཟེར། ནེག་སི་བཤད་ད་སུ་ཡིན། ཡ་བདེ་ཆེན་ཡིན་ན། མེ་གྷ་ལའི་བདེ་ཆེན་ཡིན་ན། མེ་གྷ་ལའི་བདེ་ཆེན་སྐད་ཆ་བཤད་ད་ཊོ་པིག་གཅིག་སྒང་ལ། མེ་གྷ་ལའི་བདེ་ཆེན་སྒུག་སྡོད་ཁྱོད། Are you hearing? ཊོ་པིག་ཞབས་བྲོ། ཞབས་བྲོ་ཡིན། ཞབས་བྲོ་ཡིན། ཌན་སིང་ལ་ཟེར་ར། དེ་མེ་གྷ་ལའི་བདེ་ཆེན་ང་གི་ཊོ་པིག་དེ་ཌན་སིང་ལ་སོང་དེ་ཞབས་བྲོ་ཡིན། ཡ་ཡ། དེ་ནས། ང་གཟའ་ཉི་མ་རྟག་པར་ཞབས་བྲོ་ལ་འགྲོ་གི་ཡོད། ཞབས་བྲོ་ལ་ང་གྲོགས་མོ་མང་པོ་ཡོད། ཞབས་བྲོ་ལ་གཞས་མང་པོ་སྦྱང་གི་ཡོད། ད་བསྟན་འཛིན། མེ་གྷ་ལའི་བདེ་ཆེན་ག་རེ་ལབ་སོང་ལབ་ན། ཉི་མ་རྟག་པར་ཁོ་ཞབས་བྲོ་ལ་འགྲོ་གི་ཡོད་ལབ་ན་ཞབས་བྲོ་འཁྲབ་ག་འགྲོ་གི་ཡོད་ཟེར་ར། ཞབས་བྲོ་འཁྲབ་ག་འགྲོ་ཡ་ཡིན་ལབ་ཡ་རེད། ད་ཧ་གོ་སོང་མེ་གྷ་ལའི་བདེ་ཆེན། ང་གཟའ་ཉི་མ་ག་དུས་ཡིན་ན་ཞབས་བྲོ་འཁྲབ་ག་འགྲོ་གི་ཡོད་ཟེར་ར། དེ་ནས་ད་ཌན་སི་ཀ་ལབ་འགྲོ་ཡིན་ན་ད་ཌན་སི་ཡིན་ན་དེ་ལ་གྲོགས་པོ་དང་གྲོགས་མོ་མང་པོ་ཡོད། མིན་སི་དེ་ལ་ཕེ་རེན་སི་མང་པོ་ཡོད་ར། གཅིག་དེ་ག་རེད། བདེ་ཆེན་གཅིག་དེ་ག་རེད། ཞབས་བྲོ་མང་པོ་སྦྱང་གི་ཡོད་ལབ་ཡིན། ཞབས་བྲོ་མང་པོ་སྦྱང་གི་ཡོད་ཟེར་ར། ཁོ་ཌན་སི་ Different types of dance མང་པོ་སྦྱང་གི་ཡོད། ཡ་ཡ། མེ་ག་ལ་བསྟན་འཛིན་དཔེ་ཡག་པོ་ལབ། དེ་བཞིན་དཔེ་ཡག་པོ་ལབ་ས། ཡ་ཡ། ད་ང་ལ་དཔལ་ཆེན་མགོན་པོ་ཡིན་ད་ཡ། དཔལ་ཆེན་མགོན་པོ་ལབ་ད། རེ་ཌི་ཡོད། དཔལ་ཆེན་མགོན་པོ་རེ་ཌི་ཡོད། ང་ལ་ཊོ་པིག་གཅིག་སྒང་ལ་སྐད་ཆ་བཤད་ད། What topic? ཊོ་པིག་ཁྱོད་རང་ཅུས་བྱས་རེད་ད། ཁྱོད་རང་འདི་ད་དེ་དཔལ་ཆེན་མགོན་པོ་ཊོ་པིག་ར། ཡ་ཁྱོད་འདི་སུ་རེ་ཌི་ཡོད་ལབ་ད། ང་ཚོ་ཊའིམ་ཞེ་དྲག་ལྷག་མི་འདུག་ད། བསྟན་འཛིན་ཟླ་འོད་ལབ་ད། བསྟན་འཛིན་ཟླ་འོད་ཊོ་པིག་ག་རེ། འདི་ཊོ་པིག་མེད། ཨོ་ཊོ་པིག་ག་རེ། ཁྱོད་རང་ཊོ་པིག་གཅིག་ཅུས་བྱས་ང་ལ་གཅིག་བཤད་ད་འདི་སྒང་ལ། རེ་ཌི་ཡོད། བསྟན་འཛིན་ཟླ་འོད་རེ་ཌི་ཡོད། རེ་ཌི་མེད། རེ་ཌི་མི་འདུག་ར། བསྟན་འཛིན་ཟླ་འོད་རེ་ཌི་མེད། སྐལ་བཟང་བསོད་ནམས་རེ་ཌི་ཡོད། སྐལ་བཟང་བསོད་ནམས། Are you ready? ཁྱོད་སི་པིག་བྱེད་རེ་ཌི་ཡོད། སློབ་གྲྭ། སློབ་གྲྭ་ཡིན་ས། དེ་སྐལ་བཟང་བསོད་ནམས་སློབ་གྲྭ་སྒང་ལ་བཤད་ལབ་ས། ཡ་སྐལ་བཟང་བསོད་ནམས་བཤད་ད། དེ་ནས་སློབ་གྲྭ་སྒང་ལ་ཊོ་པིག་གསུམ་བཤད་ད། སློབ་གྲྭ་ལ་གྲོགས་པོ་ཡོད། དཔེ་ཡག་པོ་ར། སློབ་གྲྭ་ལ་གྲོགས་པོ་ཡོད་ར། སྐལ་བཟང་བསོད་ནམས་have friends in school ར། དཔེ་ཡག་པོ། དེ་ནས་ནེགསི། སློབ་གྲྭ་ཁ་ལག་ཟ། སློབ་གྲྭ་ལ་ཁ་ལག་ཟ་གི་ཡོད། ཡ། He is eating food in school ར། སློབ་གྲྭ་ལ་ཁ་ལག་ཟ་གི་ཡོད། ནེགསི། སློབ་གྲྭ་རྩེད་མོ་རྩེ། སློབ་གྲྭ་ལ་ག་རེ། སློབ་གྲྭ་རྩེད་མོ་རྩེ། སློབ་གྲྭ་ལ་རྩེད་མོ་རྩེ་གི་ཡོད། དཔེ་ཡག་པོ། སྐལ་བཟང་བསོད་ནམས་དཔེ་ཡག་པོ་བཟོས་ཟེར་ར། He is playing games in school ར། སློབ་གྲྭ་ལ་རྩེད་མོ་རྩེ་གི་ཡོད། དཔེ་ཡག་པོ། སྐལ་བཟང་བསོད་ནམས། ཡ་ད་ནེགསི་ང་ལ་བསྟན་འཛིན་ཆོས་བཟང་དང་བསྟན་འཛིན་པ་སངས་གཉིས་ཡིན་ན་ལགས། པ་སངས་དང་པོ་བསྟན་འཛིན་ཆོས་བཟང་ལབ་ད། བསྟན་འཛིན་ཆོས་བཟང་ཡ་སྐད་ཆ་བཤད་ཡ། ང་ཡི་ནང་མི་ག་རེ། ངའི་ནང་མི་ག་རེ། ངོ་ཚ་བ་མ་རེད། བསྟན་འཛིན་ཆོས་བཟང་ངོ་ཚ་བ་མ་རེད། ད། ཁྱོད་ཊོ་པིག་ག་རེ། བསྟན་འཛིན་ཆོས་བཟང་ག་ཚེ། ཕེ་མི་ལི། ཕེ་མི་ལི་ར། བསྟན་འཛིན་ཆོས་བཟང་འདི་ཁྱོད་ཕིལ་ཤའི་བྱེད་ཀྱི་འདུག་ངོ་ཚ་བ་མ་རེད་ད་འོ་སོང་། ཁྱོད་རང་འདི་སྐད་ཆ་བཤད་ཀྱི་ར། ཁྱོད་རང་སི་པིཆ་བཤད་ཀྱི་ར། ཀི་ལཱ་སི་ནང་ཡིན་ན་ག་བ་ཡིན་ན་ར། ཁྱོད་རང་གདོང་སྒང་ལ་ར་ཨའི་རོན་ཡོད་དྲན་ནས་སྐད་ཆ་བཤད་རེད་ད་འོ་སོང་། ངའི་ཕེ་སི་སྒང་ལ་ར་ལྕགས་སྒར་ནས་བཞག་ཡ་དྲན་ནས་སྐད་ཆ་བཤད་རེད་ད་འོ་སོང་། ངོ་ཚ་ནས་ར་དེ་ནི་ཁྱོད་རང་ག་རེ་ཤེས་རྒྱུ་དེ་ཁྱོད་རང་ཕོར་གེཊ་ཆགས་འགྲོ་ད་དྲན་པ་ཅིག་རེད་ད་འོ་སོང་། ཡ་བསྟན་འཛིན་ཆོས་བཟང་། སི་ཀུལ་ལ་ཡིན་ན་ཡང་ར། སི་ཀུལ་ལ་ཡིན་ན་རེད། ག་བ་འགྲོ་ན་ངོ་ཚ་ཡ་ཡོད་རེད་ལབ་ཡོད་མ་རེད་ལབ། བསྟན་འཛིན་ཆོས་བཟང་ངོ་ཚ་ཡ་ཡོད་མ་རེད་ད་འོ་སོང་། ངོ་མ་ཚ་ནས་སྐད་ཆ་བཤད་འོ་སོང་། ཡ་ཀོན་ཕི་ཌེན་ཊི་སྒང་ལ་སྐད་ཆ་བཤད་ཡ། ཡ་བསྟན་འཛིན་ཆོས་བཟང་བཤད་ད། ཕེ་མི་ལི་ཊོ་པིག་ཕེ་མི་ལི་རེད་ད་འོ་སོང་། བསྟན་འཛིན་ཆོས་བཟང་ང་ཅི་ད་ལབ་ད། སེན་ཊེན་སི། ང་ཡི་ནང་མི་རེད། ངའི་ནང་མི་ག་རེ། ག། ཁྱོད་རང་འདི་སེན་ཊེན་སི་འདི་ཁྱོད་རང་ཝོ་ཡི་སི་འདི་བཀག་བཀག་ནས་སླེབས་ཀྱི་འདུག་ར། ཁྱོད་རང་སེན་ཊེན་སི་གཅིག་ར། ལའུ་ཌི་ལི་ལབ་དང་ང་ལ་སེན་ཊེན་སི་གཅིག། ང་ཡི་ནང་མི་ལ་དགའ། ཡ་ཡ་དཔེ་ཡག་པོ་ར། བསྟན་འཛིན་ཆོས་བཟང་ནང་མི་ལ་དགའ་གི་ཡོད་ར། He loves to his family ར། བསྟན་འཛིན་ཆོས་བཟང་ནང་མི་ལ་དགའ་བོ་ཡོད། དེ་ནི་བསྟན་འཛིན་ཆོས་བཟང་ནེགསི་སེན་ཊེན་སི་ག་རེ། ང་ཡི་ནང་མི་ལ་ཕྱི་ལོགས་འགྲོ་ཡིན། ང་ནང་མི་མཉམ་དུ་ག་རེ་ཕྱི་ལོགས་འགྲོ་གི་ཡོད་ལབ་ཡིན་པས། ཕྱི་ལོགས་འགྲོ། ཕྱི་ལོགས་འགྲོ་གི་ཡོད་ཟེར་ར། བསྟན་འཛིན་ཆོས་བཟང་ནང་མི་མཉམ་དུ་ཕྱི་ལོགས་འཁྱམ་འཁྱམ་འགྲོ་གི་ཡོད་ཟེར་ར། Wandering with family. ཡ་ཡ་བསྟན་འཛིན་ཆོས་བཟང་དཔེ་ཡག་པོ་བཟོས་ཟེར། ཡ་བསྟན་འཛིན་ཆོས་བཟང་བྲིས་ཟེར་དཔེ་ཡག་པོ། བསྟན་འཛིན་པ་སངས་ལབ་ད། ང་ལེབ་ཊོབ་ཧོམ་ཝོརཀ་སྦྱང་གི་ཡོད། ཊོ་པིག་ག་རེ། བསྟན་འཛིན་ཆོས་བཟང་ག་བསྟན་འཛིན་པ་སངས་ག་ཅི། ལེབ་ཊོབ། སློབ་གྲྭ་ཡིན་ཟེར། དེ་ནི་སློབ་གྲྭ་ལ་ཧོམ་ཝོརཀ་བྱེད་ཀྱི་ཡོད། ལེབ་ཊོབ། ལེབ་ཊོབ་ར། འོ་བྱས་ཙང་ལེབ་ཊོབ་རེད། འོ་ལེབ་ཊོབ་ལ་ཧོམ་ཝོརཀ་བྱེད་ཀྱི་ཡོད་ར། དཔེ་ཡག་པོ་ར། བསྟན་འཛིན་ཆོས་བཟང་ལེབ་ཊོབ་ལ་ཧོམ་ཝོརཀ་བྱེད་ཀྱི་ཡོད། ནེགསི། ང་ལེབ་ཊོབ། ལེབ་ཊོབ་ལ་ཨོན་ལའིན་ཀི་ལཱས་འགྲོ་གི་ཡོད་ར། ཏིམ། ཡ་ལེབ་ཊོབ་ལ་ཨོན་ལའིན་ཀི་ལཱས་འགྲོ་གི་དཔེ་ཡག་པོ་ར། ད་ཁྱེད་ཚོ་འདི་ཊུ་མོ་རོ་ཀི་ལཱས་ང་ཚོ་ཊའིམ་རྫོགས་ར། ཊུ་མོ་རོ་ཀི་ལཱས་ལ་ར། ཁྱེད་ཚོ་འདི་དང་པོ་ནས་ར། Before attending class, prepare བྱས་ནས་ཤོག་ཨོ་སོན། དེ་ཊོ་པིག་གཅིག་ཅོས་བྱས་ར། དེའི་སྒང་ལ་ར་ཁྱེད་ཚོ་སེན་ཊེན་སི་གསུམ་གསུམ་རེ་ཌི་བྱས་ནས་ཤོག་ཨོ་སོན། པི་རི་པེར་བྱས་ནས་ཤོག་ཚང་མ། Everyone got clear ཨ། ཚང་མ་དོགས་པ་ཡོད་དོགས་པ་མེད་ཨ། Fix the mistakes. ག་རེ། Fix mistakes. ག་དེ་ནི་པ་སང་ག་རེ་ག་རེ་ལ་ཡག་པོ་ལབ་གསལ་པོ་ཞིག་ལབ་ད། དེ་ནི་པ་སང་འདི་མུཊ་བྱེད་བྱ་ཞིག་ཡ་ཡ་ཁྱོད་ཚོ་འདི་ཊའིམ་རྫོགས་སོང་། སང་ཉིན་ཁ་ཅིག་འདི་ད་རང་ཡིན་ནའོ་སོང་། སང་ཉིན་འདི་ཧོམ་ཝོག་ག་རེ་ལབ་ན། སི་པིཆ་འདི་པི་རི་པེར་བྱས་ནས་ཤོག་ཨའོ་སོང་། ཊོ་པིག་གཅིག་སྒང་ལ་དེ་རིང་དཔལ་ཆེན་མགོན་པོ་དང་ཁྱོད་ཚོ་ཤེས་མ་སོང་། ཡ་ཡ་སང་ཉིན་ང་ཚོ་འདི་མཉམ་དུ་བཤད་ནའོ་སོང་། ཡ་ཡ་ཨོ་ཀེ་བའི། Take care. Bye. Bye bye. Bye. ལགས་སོ། Bye. ཨོ་ཡ་ཐུགས་རྗེ་ཆེ་ཐུགས་རྗེ་ཆེ། ལགས་སོ། དཔལ་ཆེན་མགོན་པོ་ལགས་ད། མི་མང་པོ་འདུག་ང་ནང་། ཡ་ཁྱོད་ཚོ་འདི་བསྟན་འཛིན་ཆོས་བཟང་དང་སྐལ་བཟང་བསོད་ནམས་ཁྱོད་ཚོ་ལིབ་བྱེད་ཨའོ་སོང་། ད་འདི་དཔལ་ཆེན་མགོན་པོ་ཀོ་ཤན་ཡོད་ས་རེད། དཔལ་ཆེན་མགོན་པོ་ཁྱོད་རང་བསྡད་ཨའོ་སོང་། ཡ་སྐལ་བཟང་བསོད་ནམས་བའི། ཡ་ཡ་དཔལ་ཆེན་མགོན་པོ་ལགས་ད། མི་མང་པོ་ང་ནང་རེད། མི་མང་པོ་ནང་ལ་ཡོད། Means སྐད་དཔལ་ཆེན་མགོན་པོ་ཡག་པོ་སྐད་ཡག་པོ་ཞིག་ལབ་ད། མི་འདུག་ཨ་ལེ་ནང་ལ་མི་མང་པོ་འདུག་ལབ་ཡིན་པས་ནང་ལ་ཨེ། དཔལ་ཆེན་མགོན་པོ་སྒུག་སྟེ། དེ་ནས་སོང་འགྲོ་དེ་མིན་ཏེ་དཔལ་ཆེན་མགོན་པོ།